ཡ་ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཡང་། དེ་ནས་ཤིག་དེ་ད་དེང་སང་སློབ་གྲྭ་སྤུ་གུ་དེ་དངོས་གནས་སུ་ཆུང་ཆུང་དེ་གི་ཡོད་ཆུང་པོ་ཞིག་འདུག་དེ། ཀོ་ས་ཡི་དེར་དངོས་གནས་སུ་ཡེ་མ་ཆུང་ཆུང་དེ་གམ་འགྲོ་ཕྱིར་ད་ད་ལྟ་ཡོད་ཆུང་པོ་ཞིག་ཞོ། Oh my god. ཨ་ཧོ། ཡག་པོ་ཡག་པོ་སློབ་སྦྱོང་ཡག་པོ་ཞུ་བར་ད། ད་ལྟ་ངས་འདུག་སྟེ་ཡོད་རུང་དེ་ད་རིང་ང་ད་བརྙན་ཐུང་བཟོ་བའི་རྒྱུ་མཚན་ཞིག་འདུག་དོན་དག་དེ་ག་ལ་ཨ་འདྲས་འདུག་ས། དེ་ནི་མ་ད་ངའི་རོགས་པ་བུ་ཚོང་ཁང་ཅིག་ཡོད་པ་གི་ཆུ་པ་ག་བོད་པ་ཁྲོམ་ས་ཡོད་འོང་དེ་ལ་ད་ཀོམ་པི་ལེག་སི་ཟེར་ལ། ཨ་ནི་འོང་དེ་ལ་འགྲོ་བྱས། ཨ་ནི་ད་ལྟ་ཁོ་གི་ཟ་ཁང་ནང་ལོགས་ད་ལྟ་ཅིག་ཌེ་ཀོ་རེ་ཤན་འདུག་ཡོད་ད་ཅིག་གི་ར་གསར་པ་རུ་བཟོས་ཡོད་ཟེར་ར། ཨ་ནི་ཡིན་དུས་ཅིག་ཡོང་བྱས་ང་ལ་བརྙན་ཐུང་ཞིག་རྒྱག་རོགས་བྱེད་ཡ་ལ་ཟ་དེ་ནི་ལ་ད་དེ་ནས་ཤིག་ང་ད་ལྟ་ཕར་འགྲོ་ཡོད་ར། ཡོ་མར་ཀེཊ་གི་ཕྱོགས་ལ་ཡོད་རེད་ཁོ་བའི་ཟ་ཁང་། ཨ་ནི་ད་ལྟ་འདུག་ཟེར་འདི་ལམ་ཁ་འགྲོ་རུ་ག་ལ་ངའི་ཆུ་རགས་དེ་གི་དེ་སྟོན་ལ་ཆུ་རགས་ད་ལྟ་རྒྱ་གར་ཁོ་རང་ཚོ་ཁ་སང་ཆུ་རགས་ལས་ཀ་དེ་ད་འདུག་སེ་མ་མ་མ་ཡོང་གི་འདུག་ཨ་འདི་ཧང་སང་ཡག་པོ་རྒྱག་གི་འདུག་འདུག་སེ་ད་ལྟ་ང་ཚོ་ཆུ་རགས་རྙིང་པ་དེ་དེ་ད་འདུག་སེ་ལྟ་བ་མཐོང་གི་འདུག་དེ་ཉེ་ཆར་ད་ལོ་ཆུ་ལོག་སླེབས་པ་ག་ལ་དེ་མ་ལུགས་སོ་མཐོང་གི་འདུག་དེ་ནང་བཞིན་ད་ད་ལྟ་ང་ད་ནི་འདི་ནས་ཤེས་ང་ཚང་ཕར་རྒྱབ་ལོགས་འགྲོ་གི་རེད་བ། སྟོན་གྱི་རེད་ཆུ་ར། འདི་ཁྲོམ་ས་ལའིན་འགྲོ་ཞུ་བ་ནི་གི་མང་གི་སྟོན་གྱི་རེད་ཆུ་ར། ངས་སློབ་གྲྭ་ནང་ལོགས་དེ་འདྲ་ངས་རང་འདི་འདུག་རེད་ཞུ་ད། ཨོ་ཀེ། ཨ་ནི་ད་ད་གཅིག་འདི་ད་ད་དགུན་ཁ་སློབ་གྲྭ་སྤུ་གུ་ཚང་མ་འདུག་སེ་ཆུ་ཊི་ལེའུ་འདི་རོ། གཉིས་གསུམ་ཅིག་ལ་ཡང་ཆར་པ་བབས་སྲིད་ཡོད་རེད་ད། ལ་ཐུ་ཨེམ་འདི་ཡང་གཅིག་རེ་རུ་སུ་ད། ཆར་པ་བབས་པའི་གི་ན་འཆར་གཞི་རུ་ཞིག་ལ་འདི་ཁ་ལོ་རེད། ཀོན་ཕོམ་མི་འདུག་རེད་ནས་ཆར་པ་བབས་སྲིད་ཡོད་དེ་ལས་ཅོ། ད་ད་ནི་ངས་འདི་ནི་མ། འདི་རྒྱབ་ལོགས་ནས་མར་སྟོན་འོང་ར། ཁོང་ཚོ་གི་དེ་འདྲ་ལས་ཀ་འདི་གས་ག་འདྲ་བྱེད་འདུག་རྒྱ་གར་འདི་གས། དེ་ནས་དེ་ལ་རྡོ་དང་ས་མང་པོ་ཡོད་ས། ཁ་ཤས་ཁ་ཤས་ཕ་ཡི་དཀྱིལ་ལ་དབོར་ར་ཁོང་ཚོས་བཟོས་པ་རེད། དེ་ནས་མ་མོ་ཊ་ལི་འདུག་མ་ས་ལ་བཟོ་མཁན་བྱོས་ར་སི་མིད། མ་ས་ལ་བླུགས་ཡོད་གི་མོ་ཊ་དེ་མ་ཚུར་ལི་འདུག་ཨ་རི་ཁ་ནི་མ་དོན་སྟོན་ར། ཡ་ལགས་སོ། ད་འདུག་སེ་ད་རེས་ད་རེས་30་རེད། ད་འདི་ནི་མ་ད་ཧང་སང་ཡག་པོ་བཟོས་འདུག་ཁོང་ཚོ་ཡོ། འདི་ནི་མ་སྟོན་ལྟོ་ར། དེ། ཁོང་ཚོ་འདི་རྡོ་ཆུང་པོ་དེ་བ་ཡོད་ཀྱི་རིགས་ཀྱི་རང་ཅག་བཞག་འདུག་ཨ། འདི་མ་འདུག་བཞིན། དེ་རྡོ་ནེ་ཆར་སྐོར་རྡོ་ཡོད་ཀྱི་རིགས་ཁ་ཤས་བཞག་ཞིག་འདུག་ཡ། བཀོག་མི་འདུག་ཐོག་བཏང་མི་འདུག་འདི་ནི་མ་ང་ཚོ་འདི་ངས་འདི་གང་ཚང་ཀྲེ་རེད་ཚང་མ་ཡོ། སློབ་གྲྭ་རྒྱབ་ལོགས་ཚང་མ་ཀྲེ་རེད། འདུག་ཞིག་དེ་ཚང་མ་ཀྲེ་རེད། ཞིག་ན་ཁོང་ཚོ། འདུག་ཤིན་ཧང་སང་། ཧང་སང་ལས་ཀ་ཡག་པོ་བྱེད། ए, कहाँ तक जाएगा? आगे किधर? नीचे तो जाएगा। ཅེས་ས་མ་ནི་མ་པ་དུ་འགྲོ་རེད་ཟེར་ཨ་ནི་འདི་དཔེ་ཡག་པོ་མ་རེད། ཡ་ཡ། ཨ་ནི་འདུག་ཧང་སང་། ཧང་སང་། ཨོ་སྟེ་ཡོད་གོ་ལ། དེ་ལམ་ཁ་མེར་མི་ཁ་ཤས་མོ་ག་དུ་བཏང་ལེ་ད། ད་དེ་འདིར་མ་ད་དྲ་ཧང་སང་། ཁོ་ཚོ་ཉན་པ་ཞུ་སུ་ཡོད་དེ། དེ་ཟུར་ཞེ་ཞེ་འགྲོ་ཡམ་དུ་རེད་ས་རེད་འདིར་མ། དེ་བ་རྡོ་ཡོད་གི་རིགས་ནས་ཅི་བཞག་དོ། འདུག་བཞིན་དུ་ཧང་སང་ཞུ་ཡོད་སོང་། ལྕགས་དེ་གི་བ་ནི་གང་ནས་ཞེ་ནས་བེས་དེ་ག་རང་བཟོས་གོ་དོ། ཁོང་ཚང་འདི་དོ་བེས་དུ་སུ་སུ་ཆུན་པོ་བཟོས། ན་ཨར་སི་སི་དུ་སུ་དེ་གང་མ་འདི་ལུག་ལུག་ལི་དོ། ཧང་སང་། ཝེ་ཧང་སང་ཞུ་དོ་ལྕགས་དེ་གི་ཡོ། ཁ་སང་ངའི་ལས་འདི་རེད། འདི་ནི་མ་མི་འདི་ད་སྦག་སྦག་འགྲོ་གོ་ར་ད་འདི་རྡོ་འདི་དེ་ཀ་ཞིག་ད་སྦག་སྦག་འདི་མ་ཙང་འགྲོ་གོ་ར་ད། མི་སྡུག་ཅག་ཞུ་བོ་ཞིག་འདུག་ཚང་མ་ཀ་ཞེས་ཞུ། ཡ། ཡ། ཨ་རི་ཁྱད་མི་འདུག་རོ། ནུ་སྟེར་རོ། མི་སུམ་ད་ཧང་སང་ཡག་པོ་བཟོས་འདུག་རྗེས་ལ་འདི་ཚང་མ་བཟོས་སོང་འདི་ག་ལ་ནུ་ས་དེ་དེ་ལུ་རེ་དེ་མ་ལང་ཀ་བཟོས་གི་ལ་ས། ཨོ། ལས་ཀ་ཧང་སང་། ཧང་སང་། ཡོད་ཉིན་པ་སུ། ཡ་ཡ། ད་ཞེ་དྲག་དུས་ཚོད་དཀའ་མོ་ཟིན་པ་ཁྲོམ་ས་འགྲོ་ཡི་རུ་ཞུ་དེ་ནས་ཡར་སྟོན་གྱི་འདུག་ཞུ་ར། གཞན་པ་ཁ་སང་ངའི་ལག་ནས་ཤེས་ཏེ་འདི་ནི་མ་སྦག་སྦག་འགྲོ་གི་རེད་ར་བས། དུས་སུ་ད་སྦག་སྦག་འདི་ནས་ཡར་འཛེག་ར་འདི་ནི་མ་དུས་སུ་འགྲོ་གི་རེད་སྦག་སྦག་གེའུ་གནད་འགག་ཡོད་མ་རེད་ད། ཁོང་ཚོ་དེ་བཞིན་ལམ་ཁ་རྡོ་བཀག་བཞག་ས། ད་འདི་ད་དཔེ་མ་སྲིད་ཧང་སང་ཡག་པོ་རྒྱག་འདུག་ཁོང་ཚོ་སུ། རྒྱ་གར་གཞུང་ཁོ་རང་ཚོ་རྒྱག་དགོས་རོ། དཔེ་མ་སྲིད། ཡ། ད་འདི་ནས་ཕར་ཁྲོམ་ས་ཕྱོགས་ལ་འགྲོ་ར། ཨ་ནི་ང་ཕ་གིའི་དེ་འདྲ། རོགས་པོ་གི་དེ་འདྲ་གི་ཟ་ཁང་ཅིག་ཡོད་རེད། འོན་ཏེ་བཟོས་ར་བྱེད་ལ་ས། དེ་ནས་ཞིག་ཡིན་འོན་ཏེ་ཕྱི། འདི་མ་ཚུར་ཡོང་ཡོང་བྱུང་ར། དེ། འགྲོ། བ་ཀེ། ཉན་པ་ཞུ་བཟོས་འདུག་སྤུས་ར་ཞུ་ལ་ཞག་ཚི་ཡོད་ཀྱི་རུ་ཞུ་སི་མེད་དེ་གི་ཡོ་འཇམ་དེ་རེད་རུ་ཞུ། སྤུས་རུ་ཞུ་ཡ། དེ་བ་ལ་ཁོང་ཚོ་བེ་སི་འདྲ་འདུག་བཏིང་རེད་པ། མཐོང་གི་འདུག་བེ་སི་མང་པོ་ཞིག་བཏིང་། འདི་ཚང་མ་བེ་སི་བཏིང་སྐྱོར་དང་། བླང་ཡ་འདུག་ཞིག་བླངས་དང་ཞིག་ཡ་ད་འདུག་སྟེ་མཐོང་གི་འདུག་ད་ལས་ཀ་འདི་ཧང་སང་ཡག་པོ་བྱེད་འདུག་སེབ་ད་ཡོད་ད། མ་འོངས་པ་འདི་མ་ལང་ཀ་བཟོས་རོགས། ང་ཚོ་ཀུ་ལུ་ཡུ་ལུ་བུ་གཞིས་ཆགས་རྒྱབ་ལོ་ནི། ད་དེ་ཉི་ཤ་ས་ལ་ནི། དེ་མ་མ་དེ་བག་བག་འགྲོ་འོ་ར། Oh my god མི་སུ་ཡོད་དེ་ང་མདུན་བསྡད་དེ་ཡོ། ད་དེ་གར་ཕྱིར་འགྲོ་བསྡད་ཤ་བསྡད་ཤ་ལ་བཀག་ཤ་ཡ་ཅོ། ད་དེ་ཡང་དགོན་སྡེ་བ་ལ་བཀག་དོ། ཉེ་ལ་དེ་མ་བག་བག་འདུག་ཟ་ར་འདུག་འགྲོ་འདི་རྡོ་འདི་སུ་བཞག་རྒྱུ་ཤི་ཡོ། ཞོ་ཕར་མ་བག་བག་དེ་དེ་སུ་བག་བག་ད་ལི་འོར་ད། མི་སྡེ་བ་དེ་ལོ་ཀོལ་མི་ཞིག་འདུག་རོ། འདི་སེམས་པ་ནག་པོ་དེ་བཀག་ཤ་ཡ་ཅོ། དེ་པ་ད་ཁ་སང་འགྲོ་འོར་ད་འདུག་ཞིག་བསྡད་ཐུབ་ན། ཨང་སེ། ཐུང་གི་ནང་བ་ལ་བེས་དེ་ག་འདྲ་ཞིག་ད་རྗེས་མ་ཆུ་ལེན་ན་ཅིག་གནད་འགག་འགྲོ་ཡོད་ས་རེད། ངས་འདུག་སྟེ་ག་གི་གནད་འགག་མེད་པ་འགྲོ་འདུག་ས་ཞུ་ཧང་སང་ཡག་པོ་བཟོས་ཤིག་ཡ། ད་ནི་འདི་རེད་པར་ཀིང་རོ། འདི་རྗེས་ག་འདྲ་འདི་མ་ག་འདྲ་ཐུག་ཡོད་མ་ཧང་མ་ས་ཕ་གི་ང་ཚོ་འདི་ནོར་མ་ཟམ་པ་ཞིག་ཏོ། འདི་ཡི་ཕལ་ཆེར་བཟོས་ཏོ་སྐོར་དེ་རེད་བ། ཡ་འདུག་སྟེ་བ་དེ་ཧང་སང་། ཡ་ད་ཁྲོམ་ས་འགྲོ་དགོས་རོ། འདུག་སྟེ་ད་ཁྲོམ་ས་གི་ད་ནི་ཀོམ་པི་ལེག་སི་ཏོ། ཀོམ་པི་ལེག་སི་ཕྱོགས་ཀྱི་དེ་ནི་མ་འགྲོ་དགོས་རོ། ཨ་ནི་འདི་ཟུར་ལ་ནི་ལ་ཕིང་ཟ་ས་དེ་དེ་འདྲ་བཟོས་ཡོད་རོ། ངས་འོང་དེ་ཤོ་ད་རེས་བརྙན་ཐུང་ཅིག་རྒྱག་བཀྲ་ཤིས་བདེ་ལེགས། ག་ཡོད། ལ་ཕིང་ལ་ཕིང་ཡོད། ལ་ཕིང་ཅིག་བཟོས་ད། ཨོ་ཁེ། འདུག་ཕྱིན་ད། ཌེ་ཀོ་རེ་ཤན་འདི་འདྲ་བཟོས་ཤིག་རོ། བསྡད་ས་ཁྱིམ་ཉོག་བཟོས་ཤིག་ཨོ་ཁེ། ཨ་ལེ་བསྡད་ས་ག་ཨ་ལེ་མ་བསྡད་ཅི། ཧང་གོ་མ་པི་ཆེ་འདུག་སེ་བསྡད་ཅི་ས་ཡ་རུ་བཟོས་ཡིན་ཟེར། ཨོ་གྱོན་ཅི་བསྡད་ན། ཨ་ཏོ། ཡ། འདི་འདུག་དེ་ལ་ད་ལྟ་ར་མེན། ར་མེན་དང་ནི་ཚང་མ་རག་གི་འདུག་ལས་དེ་རོ། ར་མེན་དང་ཚང་མ་སོབ་སོབ་ཕྱིན། ཡ་ད་ལ་ཕིང་ཅིག་ཟ་འོ་ར། བསྡད་ས་ཅིག་ཉོ་འདུག་ཨོ་ཁེ། ལ་ཕིང་ལྟ་དེ་ར། ལ་ཕིང་སོབ་སོབ་བྱས་ན་ད་རེས་ཀྱི། ཏ་རིག་ཆུ་ཚོད་ག་ཚོད་འདུག་གསུམ་པ་ཡོལ་ནས་སྐར་མ་16་ཞིག་ཏ་རིག་30་ཌི་སེམ་བར། ད་འདི་ལོ་རྫོགས་རོ། ནས་གསུམ། साल इतना जल्दी खत्म हो गया ना, है ना? पता ही नहीं लग रहा है। पता ही नहीं लग रहा है। ད་ཡ་ཡ་ད་ད་ད་ལ་ཕིང་ཅིག་ཟ་ར་སོབ་སོབ་ཡ་འདི་ང་པ་བ་ཟ་འགྲོ་གོ། ཨ་སང་ངེ་ལ་ཏིང་གི་ཡང་ཆ་བ་བ་མ་ཟེར་རི་ཟེར་གོ་ག་མོ་ས། ཆ་བ་འདུག་ར། ཨོ་ཁེ། ཏ་རིག་1། 2026་གི་ཏ་རིག་1་ཡིན་འདུག་འོ་ད་90%། ང་དེ་ནས་མར་འགྲོ་ར་ཡང་། ངས་ཏ་རིག་འདི། ཡ་ཡ་ནི་བསྡད་ས་ཧང་སང་ཡ་ཁྱིམ་ཉོ་ཐོ་ནས་ལྟོས་ནི་ཞེས། ད་ད་ང་དེ་མ། ཕ་བ་ཙ་ཞིག་འགྲོ་ར་ཅ་ལག་ཞིག་ཉོ་དགོས་ཡ། དེ་རྗེས་ལ་ང་ཕ་རང་ཚོ་ཁྲོམ་ས་འགྲོ་ར་བལ་པོ་ཁྲོམ་ས་འགྲོ་ར་འདི་མ་དེ་སྙིང་གི་རྒྱལ་ཡས་བྱུང་རེད། ཡ་ཡ་འདི་མ། འདི་ལྟ་བ་ནི་དེ་ལ་མོ་ཕུཌ་ཀོར་ནར་ལ་ནི་དེ་འགྲམ་གོ་རེ་ཡོད་ར། ནས་ཤི་གི། འདུག་སྟེ་ག་ལ། और भाई, क्या हाल है भाई? जी भाई, बैठो। आज तो पैसा लगेगा भाई, वीडियो को पैसा लगेगा भाई आज। नहीं, नहीं। ཡ་འདི་ཨ་རུན་བྷའི་གི་ད་ལྟ་ཐུག་པ་རུ་ཚོང་ང་བསྡད་འདུག་དེ་ན་ཞིག་ད་ལ་ཕིང་ཟ་ས་དེ་ཟུར་འདུག་ཨོ་ཁེ། ཡ་ཡ་ནི། ཡིན་མདོག་བཟོས་ད་བསྡད་ས་དེ་གི་ནས། अच्छा है, बैठने मोमोज। ཚོང་ག་འདྲ་འདུག་ད་མི་འདུག་མི་འོར་མི་འདུག་འོ་དེ་ལས། ཡ་བེའུ་མར་ཀེ་ཊི་ཨན་འདྲ་ཞིག་འདུག་ཡ་ཡ། ཨོ་ཁེ། ཨོ་ཁེ། འདི། ཡ་ཡ། ཨ་ནི་འདུག་སྟེ་ག་ད། ཚོང་པ་ཉམས་པ་དེ་འདྲ་མང་པོ་འདུག་ད། ཚོང་པ་ཉམས་པ་དེ་འདྲ་མང་པོ་འདུག་ད་ལས་ག་ནི་ལོ་བར་དེ་ཚོང་པ་ཉམས་པ་དེ་འདྲ། ཨོ་ཁེ། ཡ་བི་ཟིཊ་དོ་མི་འདུག་ར། ཨོ་ཚོང་བར་དུ་ད་དེ་འོ་ནི་སུན། ཅལ། ཨོ་ཚེ་ཏེ་རུ་མ་དེ་བེ་ཏུར་བི་ཟི་ཤི། ཨོ་ཚེ་ཏེ་རུ་མ། ཨོ་ཁེ། ད་ནི་སུན་ཚོང་པ་ཉམས་པ་ར་ལ་ཁྱི་མ་དུ་འོ་ནི་སུན། ཚོང་པ་ཉམས་པ་དེ་གས། ཡ་ད་འདི་ནས་མར་ཏིས་རྒྱབ་ལོགས་རེད། དབྱངས་ཅན་ཟེར་འགྲོ་རེད། རྒྱབ་ལོགས་ཏིས་ཆུ་རེད། ཡ། ཨོ་ནི་ཏེཤ། ཨེ་བུ་མོ་ཇེ་ཀེ་ཊི་ཡག་པོ་ཡག་པོ་ཡ། ཇེ་ཀེ་ཊི་ཡག་པོ་ཡག་པོ་ཡོད། ཅོ་ནེ་རེ་ཌི། ཨ་ནི། ད་འདི་ནི་མར་སྟོ་བ་དབྱངས་ཅན་ཟེར་རྒྱབ་ཀྱི་སྐོར་གི། ལགས་སོ། ལགས་སོ། ཡ་ཡ་ཡ་ཨོ་ཀེ། ཡ་ད་ལ་དེ་འདུག་སེ་པེག།